འཇང་གསེར་ལས་གྲུབ་པ་ཟེར་དུས་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱང་ཕྱོགས་དེ་བོད་དང་སོག་པོ་དང་ཧ་སག་དང་ཁ་སག་དང་ཨུ་ཛ་བེ་ཀི་སི་ཐན་དང་། འདི་ཚོ་ཡིན་དུས་ད་འདི་ཚོ་དེ་རྦད་དེ་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་། ལྷག་པར་སྟོན་ཁ་ཡིན་ན་ཕར་སེར་པོ་གསེར་ནང་བཞིན། སྤང་ཟེར་དེ་ཡང་སེར་པོ་གི་དེ་ལ་བརྩི་གི་ཡོད་རེད་བ་ང་ཚོ་གི། དེ་ཙང་དེ་འདྲའི་གི་ཁོ་རང་གི་ངོས་བཞི་དེ་ཁ་དོག་གི་ཆ་ནས་བཤད་པ་ཡིན་ན་ཡང་ཤར་ཤར་ལྷོ་བཻ་ཌཱུརྱ་ཟེར་བ་ཙམ་གཅིག་གིས་དེ་མེད་དགོས་པའི་རྒྱུ་མཚན་ངེས་པ་གང་ཡང་ཡོད་མ་རེད་བ། ད་དེ་ནས་རི་རབ་ཀྱི་རྩེ་དེ་ལྷ་གནས་རེད། ལྷ་གི་གནས་33་གི་ལྷ་གནས་ཟེར་ཡ་དེ་རེད། དེ་ནས་དེ་བ་ལ་ལྷ་གནས་དེ་ཡོད་རེད་ཟེར་གྱི་ཡོད་རེད་བ། དེ་གིས་ཀྱང་གལ་གནོད་ཡོད་མ་རེད། གོང་དུ་ཞུས་པ་ནང་བཞིན་ལྷ་གནས་རེད་ཟེར་ཚད་ཀྱི་ས་ཚང་མ་མེད་དགོས་ཡོད་ན་ནི་བོད་ཀྱི་ས་ལག་མཐིལ་ཙམ་ལྷག་གི་མ་རེད། ཚང་མ་ལ་གནས་དེ་ཡོད་ཟེར་གྱི་ཡོད་རེད་བ། ལྷག་པར་དུ་ང་ཚོ་རི་རབ་དང་འདི་བཤད་དེ་དེ་རྒྱ་གར་གྱི་དང་པོ་བཤད་སྟངས་ཅིག་རེད། རྒྱ་གར་གྱི་ང་ཚོ་ཡ་བོད་ཀྱི་ཕྱོགས་གངས་རིན་པོ་ཆེ་དང་ཧི་མ་ལ་ཡའི་རི་རྒྱུད་དེ་ཁོ་ཚོ་ལྷ་གནས་ས་གི་ས་ཆ་ཅིག་བརྩི་བསྡད་ཡོད་རེད་བ། སྤྱིར་བཏང་གི་ཧིན་དུ་གི་ལྷ་མང་པོ་ཡོད་པའི་ནང་ལོགས་ནས་ད་སྐད་གྲགས་ཆེ་གཅིག་དབང་ཕྱུག་རེད་འདུག་བ། ཁོ་ཚོ་ཤི་བ་ཟེར་དེ། ཤི་བ་ཟེར་དེ་གར་གནས་ཡོད་རེད་ཟེར་ཡོང་དུས་ད་གངས་རིན་པོ་ཆེ་གནས་དེ་ཡོད་རེད་ཟེར་གི་ཡོད་རེད་བ་ཁོ་ཚོས། དེ་ཙང་ལྷ་གནས་ས་དེ་ད་ལྷ་ཡུལ་རེད་བ། མི་གནས་ས་དེ་མི་ཡུལ་རེད་བ། ལྷ་གནས་ས་དེ་ལྷ་ཡུལ་མ་ཡིན་པ་ཅིག་དེ་ནས་ལྷ་མེད་ས་ཅིག་ལྷ་ཡུལ་ཅིག་ཡོད་རེད་ཟེར་ན་དེ་ཁྱད་མཚར་ཞེ་དྲག་ཆགས་འགྲོ་གི་རེད་བ། འོ་བྱས་ཙང་ཁོ་རང་ཚོ་གི་བཤད་སྟངས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ལྷ་གནས་ས་ཆགས་བསྡད་ཡོད་རེད། ནང་པ་གི་བཤད་སྟངས་བྱས་པ་ཡིན་ན་ཡང་དཔེར་ན་འཁོར་ལོ་བདེ་མཆོག་འདྲ་ཅིག་ཆ་མཚོན་པ་ཡིན་ན་རི་རབ་ཀྱི་རྩེ་ལ་ཡོད་རེད་ཟེར་ཡོད་རེད་བ། འཁོར་ལོ་བདེ་མཆོག་དེ་ཇི་ཙམ་གྱིས་སྙིགས་མ་ལྔ་བདོ་བ་དེའི་ཚེ་བྱིན་རླབས་ཀྱི་ཚན་ཁ་ཇེ་ཆེར་འགྲོ་ཡ་དེ་ག་རེ་ཟེར་ན། རྒྱ་རྡོ་རྗེ་འཆང་གིས་འཁོར་ལོ་བདེ་མཆོག་གི་སྐུ་བཞེངས་ནས་བདེ་མཆོག་གི་རྒྱུད་གསུང་ས་དེ་རི་རབ་ཀྱི་རྩེ་ལ་ཡིན་པ་དང་། རྒྱུད་གསུངས་ནས་དཀྱིལ་འཁོར་སྤྲུལ་བཞག་པ་དེ་ཕར་མ་བསྡུས་པ་རི་རབ་ཀྱི་རྩེ་ལ་ཡོད་པ་དང་། ཡོད་པ་ཙམ་དུ་མ་ཟད་ཀྱི་མར་འཛམ་བུ་གླིང་ལ་ཁ་འདྲ་བོ་བསྟན་ནས་ལྷག་བསྡད་ཡོད་པ་ཡིན་ཙང་། ཨ་ནི་ཇི་ཙམ་གྱིས་སྙིགས་མ་ལྔ་བདོ་བ་དེ་ཙམ་གྱིས་ཇེ་ཡག་ལ་འགྲོ་གི་རེད་ཟེར་ཅིག་བཤད་ཀྱི་ཡོད་རེད་བ། ད་ད་ལྟ་ང་ཚོ་འཁོར་ལོ་བདེ་མཆོག་གི་གནས་དེ་ག་རེད་ཟེར་ཡོང་དུས་ཡང་གངས་རིན་པོ་ཆེ་མཛུབ་བཙུགས་ཡོད་རེད། གངས་རིན་པོ་ཆེ་དེ་འཁོར་ལོ་བདེ་མཆོག་གི་གནས་ཡིན་པའི་རྒྱུ་མཚན་འདྲ་བོ་དེ། འཁོར་ལོ་བདེ་མཆོག་གསུང་ས་གི་གནས་དེ་རི་རབ་ཀྱི་རྩེ་ཡིན་པ་དཀྱིལ་འཁོར་མ་བསྡུས་པ་ཡོད་པ་དེ་ལས་ཕར་མ་གཏོགས་པ་ཡིན་ན་ནི་གཞན་དག་གི་ཁུངས་ལུང་ཟེར་ནས་ཞེ་དྲག་ཞེ་དྲག་གི་ཡོད་ན་བསམ་གི་ཡོད་རེད། ཁ་ཤས་ཀྱིས་ད་ཁོ་དབང་ཕྱུག་གི་གནས་ཡིན་ཙང་གནའ་སྔ་མོ་དབང་ཕྱུག་གི་གནས་གང་ཡིན་པ་དེ་འཁོར་ལོ་བདེ་མཆོག་གི་གནས་ཆགས་པ་རེད་ཟེར་གྱི་དེ་འདྲའི་བཤད་ཡ་ཅིག་ཡོད་བསྡད་པ་རེད། ད་རི་རབ་ཀྱི་རྩེ་ལ་དེ་ཡོད་རེད་ཟེར་གྱི་ཡོད་རེད། འཁོར་ལོ་བདེ་མཆོག་སྐུ་བཞེངས་པ་དང་མཉམ་དུ་དབང་ཕྱུག་མ་ཞབས་ལ་གནས་བཞིན་ཡོད་རེད་ཟེར་གྱི་ཡོད་རེད་བ། དབང་ཕྱུག་གི་གནས་ཡིན་པ། དབང་ཕྱུག་ཁོ་རང་གི་གནས་དེ་ཚུར་འཕྲོག་ནས་ཁོ་རང་ཚུར་ཟིན་ནས་མཐོང་རྩེ་ཁ་ནས་ཟིན་ནས་མར་ཁ་སྦུབ་ལོག་དེ་ཁ་ནས་མར་བརྫིས་ནས་འཁོར་ལོ་བདེ་མཆོག་སྐུ་བཞེངས་པ་ཡིན་ཟེར་དེ་ཚོ་དེ། དེ་ད་ལྟ་འབྲེལ་བ་ཆགས་ཡོད་རེད་བསམ་གྱི་འདུག་ད་ལྟ་གངས་རིན་པོ་ཆེ་ཟེར་ཡས་དེ་ཕྱི་ནང་གཉིས་ཀ་གི་གནས་ཡིན་ཟེར་དེ་ཡག་གི་རྒྱུ་མཚན་གྱིས་དེ་ཆགས་ཡོང་གི་ཡོད་རེད་བ། ད་རི་རབ་ཀྱི་ཕྱོགས་བཞི་དེ་བཤད་ཡོང་དུས་ང་ཚོ་སྔོན་མ་སྔོན་མ་ཟེར་ན་མི་འདུག་གོང་དུ་ཞུས་པ་ནང་བཞིན་གླིང་བཞི་དེ་བཤད་ཡོང་གི་ཡོད་རེད་བ། ཤར་ཕྱོགས་བརྒྱ་བྱིན་གླང་ལ་ཁྱབ། ལྷོ་ཕྱོགས་གཤིན་རྗེ་མ་ཧེ་ཁྱབ། བྱང་ཕྱོགས་གནོད་སྦྱིན་རྟ་ལ་ཁྱབ། ད་དེ་འདྲ་ཅིག་བཤད་ཡོད་རེད་བ། དེ་ཚོ་གི་ཕྱོགས་བཞི་དེ་ཡང་ཕ་གི་རི་རབ་ནས་བརྩིས་ནས་བཤད་བསྡད་ཡོད་ཟེར་བ། རི་རབ་ཀྱི་ལྷོ་ཕྱོགས་དེ་རྒྱ་གར་རེད། མ་ཧེ་དེ་ཁོ་ཚོ་གི་ད་ཐོན་སྐྱེད་ཀྱི་གཙོ་བོ་འདྲ་བོ་ཆགས་ཡོད་རེད་བ། ཞིང་ཁ་རྨོ་ས་ཡིན་ན་རེད། ཅ་ལག་སྐྱེལ་ས་ཡིན་ན་རེད། ཅ་ལག་འདྲུ་མཁན་ཡིན་ན་རེད། དེ་ནས་བཞོས་ནས་འོ་མ་ཡིན་ན་རེད། ཟ་ཡག་གི་ཤ་ཡིན་ན་རེད། ད་མ་ཧེ་དེ་གཙོ་བོ་འདྲ་བོ་ཅིག་རེད། ཨ་ནི་མ་ཧེ་ཞོན་ནས་འགྲོ་གི་མ་ཧེ་སྐྱེལ་ནས་འགྲོ་གི་བྱས་ཙང་ལྷོ་ཕྱོགས་གཤིན་རྗེ་མ་ཧེ་ཁྱབ། གཤིན་རྗེ་ཟེར་ཡ་དེ་ལྷོ་ཕྱོགས་རེད་ཟེར་གྱི་ཡོད་རེད། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་དུ་བ་ལས་གཤིན་རྗེ་དམ་ཅན་ཆོས་རྒྱལ་གྱི་གནས་རེད་ཟེར། རྩ་མོའི་འདྲེ་དང་སྐྱ་མོའི་འདྲེ་དང་ཟེར་དེ་ཡོད་རེད། ཨ་ནི་ཤར་ཕྱོགས་བརྒྱ་བྱིན་གླང་ལ་ཁྱབ་ཟེར་ཡ་ཅིག་ཡོད་རེད་བ། བརྒྱ་བྱིན་ཟེར་ཡ་དེ་རྒྱ་ནག་གི་ད་རྒྱ་ནག་དེ་ཤར་ཕྱོགས་ཆགས་ཡོད་རེད་བ། རྒྱ་ནག་དང་བརྒྱ་བྱིན་གྱི་བར་གྱི་འབྲེལ་བ་དེ་ཡང་ཐག་ཉེ་པོ་ཞེ་པོ་ཅིག་འདུག་བ། རྒྱ་ནག་ཁོ་རང་གི་ཁ་རྒྱུན་དང་མ་ལོ་རྒྱུས་དེ་ཚོ་ལ་ལྟ་འདུག་དུས་བརྒྱ་བྱིན་དེ་ད་གཙོ་བོ་རེད། རྒྱ་ནག་གི་ལྷ་ནང་ལོགས་ནས་རྒྱ་གར་གྱི་དབང་ཕྱུག་དང་ཤི་བ་ལབ་ནང་བཞིན་ཁོ་ཚོ་གི་བརྒྱ་བྱིན་རེད་བ། འཛམ་བུ་གླིང་གི་ཚང་མ་བྱེད་པོ་འདྲ་བོ་དེ་བརྒྱ་བྱིན་ཡིན་པ། བརྒྱ་བྱིན་གྱི་བཀའ་ལ་ལྷ་ཀླུ་གཉན་གསུམ་ཨ་ཁུ་ཆོས་རྒྱལ་ཡན་ཆད་ཀྱི་བརྒྱ་བྱིན་བཀའ་ལ་བརྩི་དགོས་ས། གོང་མ་དེ་ཚོ་བརྒྱ་བྱིན་གྱི་རྣམ་སྤྲུལ་ཡིན་ས་འདྲ་བོ། འདི་དེ་འདྲ་མང་པོ་ཅིག་བཤད་ནས། རྒྱལ་སྤྱི་དང་རྒྱ་ནག་འདི་འབྲེལ་བ་ཞེ་དྲག་ཡོད་རེད། ད་འཇམ་དཔལ་ཡོན་ཏན་གང་ཤེས་དེ། ཁོ་རང་ཚོ་གི་རིག་གཞུང་གི་ནང་ལོགས་ལ་རྒྱལ་སྤྱི་དེ་ཕར་ཞེ་དྲག་འཛུལ་དུ་ཡོད་རེད་བ། ཨ་ནི་ཁོ་རང་ཚོ་གི་ཐོན་སྐྱེད་གཙོ་བོ་དེ་གླང་གོག་རེད། གླང་གོག་དེ་ཞེ་པོ་ཅིག་བསྟེན་འདུག་རྒྱ་ནག་ལ་རྒྱ་གར་ནང་གི་མ་ཧེ་མང་པོ་དེ་འདྲ་ཡོད་ས་མ་རེད། ད་རྒྱ་གར་དང་འབར་མ་དང་ཁ་ཐག་ཉེ་བའི་ཡུན་ནན་དང་འདི་ཚོ་ཕྱོགས་ལ་མ་ཧེ་ཡོད་ན་མ་གཏོགས་ཀྱི་རྒྱ་ནག་རང་ལ་གླང་གོག་དེ་མང་ཡོད་ཟེར་བ། ད་ཞིང་ཁ་རྨོ་ཡ་ད་དེ་ནས་ག་རེ་ཡིན་ན། ཤར་ཕྱོགས་རྒྱལ་སྤྱི་གླང་ལ་ཁྱབ་ཟེར། བྱང་ཕྱོགས་གནོད་སྦྱིན་རྟ་ལ་ཁྱབ་ཟེར་ཡོང་དུས། གནོད་སྦྱིན་ཟེར་ཡ་དེ་ད་ང་ཚོ་བོད་དང་དེ་ཚོ་ཆགས་ཡོང་གི་ཡོད་རེད་བ། སོག་པོ་དེ་ཚོ། ད་ང་ཚོ་བོད་དང་དེ་ཚོ་སོག་པོ་དེ་ཚོ་དེ། འགུལ་སྐྱོད་མ་བརྒྱབ་ན་མ་གཏོགས་རྟ་ཞོན་ནས་འགྲོ་གི་རེད་ཟེར་སྔོན་མ་རྒྱ་དཀར་ནག་གི་རྒྱལ་པོ་དེ་ཚོ་གིས་བསྟོད་ར་བརྒྱབ་ཡོད་རེད་བ། རྐང་འགྲོས་འགུལ་སྐྱོད་ཐོག་མར་རྟ་ལ་བརྒྱབ་ཟེར་ནས་བོད་ཀྱི་མི་གི་ཁྱད་ཆོས་བཤད་ཡོང་དུས། རྐང་པ་འགུལ་སྐྱོད་བརྒྱབ་པ་དང་རྟ་ཞོན་ནས་འགྲོ་གི་འདུག་ཟེར་གྱི། ད་ལྟའི་ཁོ་རང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་མཐོང་གི་ཡོད་རེད། དེ་ཙང་གནོད་སྦྱིན་ཟེར་ཡ་དེ་ད་བོད་ཡིན་པ། ང་ཚོ་བོད་ཀྱི་དབང་འཛིན་བཅུ་བཤད་ཡོང་དུས་ནི་གནོད་སྦྱིན་གྱི་དབང་བསྒྱུར་ས་དེ་གི་བཤད་ཡོང་ཡ་ཡོད་རེད་བ། ད་དེ་གི་ཡོག་བཤད་ན་འགྲིག་གི་འདུག་གང་ལྟར་དེ་བྱེད་ཡོང་དུས་ནི་བྱང་ཕྱོགས་གནོད་སྦྱིན་ཟེར་ཡ་དེ་བོད་ཆགས། ཤར་ཕྱོགས་རྒྱ། ལྷོ་ཕྱོགས་རྒྱ་གར། ནུབ་ཕྱོགས་ག་རེ་ཁྱབ་ཟེར་གྱི་ཡོད་རེད། ད་དེ་ང་བརྗེད་འགྲོ་གི་འདུག་དེ་འདྲའི་གི་ཆ་ནས་ཀྱང་ཁོ་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ནས་རི་རབ་ཐོག་མར་བཤད་མཁན་ཧིན་དུ་གི་ཆོས་ལུགས་དང་། ནང་པ་གི་ཡིན་ན་ཡང་རི་རབ་དང་འདི་གི་ཡར་ཐོན་ཡོང་དེ་རྒྱ་མཚོ་རླུང་གིས་སོགས་དཀྲུགས་ནས་དེ་ནས་ཡར་ཐོན་ཡོང་རེད་ཟེར་གྱི། དང་པོ་མེད་པ་ནས་ཡར་ཤར་གྱི་རྭ་ཅོ་འབུད་པ་ནང་བཞིན་བྱས་ནས་ཡར་ག་ལེ་འབུད་འོང་ཟེར་གྱི་ཡོད་རེད་བ། དེ་ད་ལྟ་ཚན་རིག་པས་ཧི་མ་ལ་ཡའི་རི་རྒྱུད་དེ་ཆགས་སྟངས་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ཚན་རིག་པས་བཤད་དེ་རྒྱབ་སྐྱོར་མ་གཏོགས་ཀྱི་ལྡོག་ཕྱོགས་ཀྱི་འགྲོ་གི་ཡོད་མ་རེད། ཚན་རིག་པས་ཀྱང་རྒྱ་མཚོའི་ནང་ལོགས་ཟེར་ན་མི་འདུག་ད་ལྷོ་ཕྱོགས་ཀྱི་ས་དེ་ཚོ་ཡར་ནུབ་བྱང་ཕྱོགས་དེ་ཚོ་མར་དེ་བྱས་ནས་ཁོ་གཉིས་ཚུར་ཐུག་ནས་གདོང་ཁ་འདྲ་བོ་བརྒྱབ་ནས་དེ་ནས་ཧི་མ་ལ་ཡའི་རི་རྒྱུད་དེ་ཡར་འབུད་ཡོང་བ་རེད་ཟེར་གྱི་ཡོད་རེད་བ། བྱས་ཙང་ཧིན་དུ་དང་ནང་པ་གིས་ཀྱང་རི་རབ་ཟེར་ཡས་དེ་དང་པོ་མེད་པ་ཅིག་ལ་རྒྱ་མཚོ་ནང་ལོགས་ནས་ཁོ་ཁྲ་གིན་ཁྲུ་གིན་འདྲ་བོ་ཅིག་གིས་ག་ལེ་ཡར་འབུད་འོང་རེད་ཟེར་གྱི་ཡོད་རེད་བ། དེ་གཅིག་པ་ཆགས་ཀྱི་ཡོད། ཁོ་དེ་གི་གནོད་སྐྱོན་ཟེར་མཁན་འགྲོ་གི་མི་འདུག་བྱས་ཙང་མཐར་གཏུགས་པ་ཡིན་ན་ང་ཚོ་རི་རབ་ཟེར་ཡས་ཅིག་སངས་རྒྱས་བཅོམ་ལྡན་འདས་དང་སྔོན་མ་རྒྱ་གར་དེ་ཚོའི་གསུངས་བསྡད་ཡས་ཀྱི་རི་རབ་ཟེར་ཡས་དེ། ཧི་མ་ལ་ཡའི་རི་རྒྱུད་དང་གངས་རིན་པོ་ཆེ་དང་འདི་ཚོའི་རི་རྒྱུད་དེ་ངོས་འཛིན་བྱས་པ་ཡིན་ན་དེ་མ་འགྲིག་པ་གང་ཆགས་ཀྱི་ཡོད་མ་རེད་བསམ་གི་འདུག་རིགས་པའི་གནོད་བྱེད་ནི་བཏང་ཐུབ་ཡོད་པ་དེ་ཁག་པོ་རེད། ཁོ་ཚང་མ་ལ་རྒྱུ་མཚན་དང་ཁོ་རང་གི་གང་མཚན་ཉིད་འདྲ་བ་ཁྱད་ཆོས་ཡོན་ཏན་བཤད་བསྡད་པ་དེ་ཚོ་དེ་ཏག་ཏག་ཚང་བསྡད་པའི་བཟོ་འདྲ་ཅིག་འདུག་བ། ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་ཚིག་ཁ་ཤས་ཞུ་བ་ཡིན་ན། ད་ཁ་སང་ཕན་ཆད་ལ་ང་ཚོ་སྣོད་ཀྱི་འཇིག་རྟེན་སྤྱི་ཡོངས་ཀྱི་ཆགས་ཚུལ། དེ་ཡང་ནང་ཆོས་དང་ཚན་རིག་གཉིས་ཀྱི་བར་གྱི་འདྲ་ས་དང་མི་འདྲ་ས་གི་ཁྱད་པར་དེ་ཚོ་དེ་གང་ཤེས་པ་དང་གང་དྲན་པ་དེ་ཞུས་པ་རེད། དེ་རིང་ང་ཚོ་བཅུད་ཀྱི་སེམས་ཅན་འགྲོ་བ་བྱུང་ཚུལ་དེ་ནི་མདོར་བསྡུས་ཀྱིས་ཞུ་ཡ་ཡིན། ཁ་སང་བཤད་ཡ་དེ་ང་ཚོ་སྣོད་ཀྱི་འཇིག་རྟེན་སྤྱི་ཡོངས་དེ་རེད། ད་བོད་ཀྱི་ཡུལ་དང་ལུང་པ་སྣོད་ཀྱི་འཇིག་རྟེན་དེ་ཆགས་ཚུལ་དེ་ང་ཚོ་ལོ་རྒྱུས་དངོས་ཀྱི་སྐབས་སུ་གཤམ་དུ་བཤད་ཡ་བྱེད། དེ་ག་ནང་བཞིན་ད་རེས་ཀྱང་སྤྱིར་བཏང་གི་བཅུད་ཀྱི་སེམས་ཅན་འབྱུང་སྟངས་སྤྱི་ཙམ་པ་གཅིག་དེ་གི་ནང་ལོགས་ནས་འགྲོ་བ་མི་ཡི་བྱུང་སྟངས་སྤྱི་ཙམ་པ་གཅིག་ནང་ཆོས་དང་ཚན་རིག་གི་བཤད་སྟངས་འདྲ་བོ་གཅིག་རོབ་ཙམ་གྱིས་བཤད་ནས། ཨ་ནི་བྱེ་བྲག་བོད་ཀྱི་མི་རྒྱུད་རྒྱལ་རྒྱུད་བྱུང་ཚུལ་དེ་ཚོ་དེ་ད་བོད་ཀྱི་ལོ་རྒྱུས་དངོས་ཀྱི་ནང་ལོགས་ལ་མར་སླེབས་ཡོང་གི་རེད་བ། དེ་རྗེས་སུ་བཤད་བཟོས་ན་ཡག་ས་རེད་བསམ་གྱི་འདུག་ཐོག་མར་ང་ཚོ་ནང་པའི་གསུང་རབ་ནས་བཤད་སྟངས་འདྲ་བོ་ཅིག་བྱེད། ད་དེ་མ་ཡིན་པ་བོད་ཀྱི་ལོ་རྒྱུས་དང་ཡིག་ཆ་གཞན་དང་གཞན་ནས་བཤད་སྟངས་འདྲ་བོ་ཅིག་བྱེད། དེ་ནས་དེང་སང་ཚན་རིག་པས་ག་འདྲ་བཤད་ཀྱི་ཡོད་མེད་ཅིག་ད་དེ་འདྲའི་གི་སྡེ་ཚན་འདྲ་ཁ་ཤས་ཀྱི་ཕྱེ་ནས་མར་ཞུ་བ་ཡིན་ན། དངོས་ཡོད་གནས་ཚུལ་དང་ད་བདེན་པ་འདི་ག་རེ་ཡིན་ས་རེད་མ་རེད་དེ་ནི་སོ་སོའི་ཐག་གཅོད་གནང་ཡ་རེད་བ། དེ་ནས་རྩ་བའི་མི་ཡི་བྱུང་སྟངས་དེ་ཁ་སང་ཚན་རིག་གི་གླེང་སྟེགས་ཀྱི་ནང་ལོགས་ལ་ངས་བཤད་ཀྱི་ཐུབ་ཀྱི་སྐྲ་གཅོད་ཀྱི་ཐུབ། ཚན་པ་ལྔ་ཡིན་ན་བཞི་ཡིན་ན་གཅིག་འདི་ནི་སྔོན་མ་གཅིག་བཏང་ཡིན་པ། དེ་འདྲ་བོ་རེད། ད་དེ་མ་མཐུན་པ་དེ་གས་མི་འདུག་སྟེ། ད་འདི་གོ་སྐབས་སུ་བབས་པ་ཡིན་དུས་བསྡུས་བསྡུས་ཅིག་ཞུ་ཡ་ཡིན། ང་ཚོ་བཅུད་ཀྱི་འགྲོ་བ་བྱུང་ཚུལ་ཟེར་ཡོང་དུས་ད་ལྟ་ཕན་ཆད་ལ་ས་བཅད་དེ་བཀྲམ་ནས་ཤེས་མཁན་མང་ཆེ་བ་ཅིག་གིས་འཛམ་བུ་གླིང་འདི། ད་གནའ་སྔ་མོ་འཛམ་བུ་གླིང་ཟེར་ན་ལྷོ་འཛམ་བུ་གླིང་གཅིག་པོ་གོ་འགྲོ་གི་རེད་བ། ད་དེང་སང་ཡིན་ན་གོ་ལ་ཧྲིལ་པོ་ལ་འཛམ་བུ་གླིང་ཟེར་གི་ཡོད་ཡིན་དུས་དེའི་དབང་དུ་བྱས་པའི་ཨ་ནི་འགྲོ་བ་སེམས་ཅན་བྱུང་ཚུལ་དེའི་ནང་ལོགས་ནས་ཀྱང་ཨ་ནི་འགྲོ་བ་མི་ཟེར་ཡ་དེ་བྱུང་ཚུལ་དེ་བཤད་པ་ལ་བཅུད་ཀྱི་སེམས་ཅན་བྱུང་ཚུལ་ཟེར་དེ་རེད། དངོས་གནས་བྱས་ན་འགྲོ་བ་མི་དེ་སྟེང་ནམ་མཁའ་ལྷ་ཡུལ་ནས་མར་ཡོང་བ་རེད་ཟེར་ཡོང་དུས་ལྷ་དེ་ཚོ་ཡང་བཅུད་ཀྱི་འགྲོ་བ་ཆགས་ཡོང་། དེ་ཡིན་དུས་བཅུད་ཀྱི་འགྲོ་བ་ཆགས་སྟངས་ཟེར་ཡ་དེ་བཅུད་ཀྱི་འགྲོ་བ་ཐོག་མའི་བྱུང་སྟངས་འདྲ་བོ་གི་ཆགས་ཡོད་མ་རེད། ད་འཛམ་བུ་གླིང་འདི་གི་སྒང་ལ་ཐོག་མར་བྱུང་སྟངས་དེ་ཟེར་གི་ཡོད་རེད། ད་དེ་རེད་མ་གཏོགས་སྤྱི་ཡོངས་ཀྱི་བཅུད་ཀྱི་འགྲོ་བ་བྱུང་སྟངས་ཟེར་ཅིག་བཤད་ཡ་མེད་པ་རེད། འཁོར་བ་ཐོག་མ་མེད་པ་ཡིན་ཙང་མི་ཡོད་རྒྱུ་མ་རེད་བསམ་འདུག་དེ་གི་ཁྱད་པར་དེ་ཧ་གོ་དགོས་ཀྱི་རེད་ཤག་བསམ་སོང་། ད་འཛམ་བུ་གླིང་འདི་ལ་བཅུད་ཀྱི་འགྲོ་བ་ག་འདྲས་སེ་བྱུང་བ་རེད་ཟེར་ཡོང་དུས། སྐད་ཆ་ཡོང་སྟངས་འདྲ་བོ་དེ་མར་ཞུས་པ་ཡིན་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་སེར་སྐྱ་གི་གྲོང་ཁྱེར་ཁོ་རང་གི་ཕ་ཡུལ་རེད་བ། སངས་རྒྱས་ནས་ལོ་6་གི་རྗེས་སུ་ཕ་ཡུལ་ལ་ཡར་ཕེབས་པ་རེད་བ། ཕ་ཡུལ་ལ་ཡར་ཕེབས་ནས་བཞུགས་བསྡད་པའི་སྐབས་སུ་རུས་གཅིག་པ་ཡིན་མཁན་གྱི་སེར་སྐྱ་པ་དེ་ཚོ་ཡོང་ནས། ཨ་ནི་ཁྱོད་རང་གི་འདས་མ་འོངས་ད་ལྟ་དུས་སུ་ཚང་མ་ཤེས་ཀྱི་ཡོད་རེད། ཤེས་ཟེར་གྱི་ཡོད་རེད། སྐད་ཆ་ག་འདྲས་ཀྱི་དྲི་བ་ཡིན་ན་ལན་རྒྱག་གི་ཡོད་རེད། ལུང་བསྟན་གྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ས་སྐྱ་གི་ག་རེ་ཟེར་སེར་སྐྱ་གི་མི་རྒྱུད་དེ་ག་ནས་འདྲ་ཡོང་ཡོད་པ་ག་འདྲས་ཀྱི་ཡོང་ཡོད་པ། འོ་དེ་གི་རུས་རྒྱུད་ཆད་སྟངས་དེ་གཅིག་གསུངས་ན་ཡག་པོ་འདུག་ཟེར་ནས་ཡར་ཞུས་འདུག་དེ་ཡིན་དུས་སངས་རྒྱས་ཀྱིས་ད་དེ་ངས་ཤེས་བསྡད་པ་ཡིན་ན་ནི་མུ་སྟེགས་པ་དང་ཏོག་ཙམ་སྣང་མ་འགྲོ་མཁན་དེ་ཚོ་གིས་སངས་རྒྱས་ཟེར་དུས་ཁོ་རང་ཁོ་རང་གི་བསྟོད་པ་བརྒྱབ་བསྡད་མཁན། ཁོ་རང་གི་མི་རྒྱུད་རུས་རྒྱུད་ཞེ་པོ་ཡིན་ཟེར་ཡ་བསྟོད་པ་བརྒྱབ་བསྡད་མཁན་ཅིག་རེད་ཤག་ཟེར་ལབ་ཡོང་གི་རེད་ཟེར། དེ་ཡིན་དུས་དེ་ནི་མོའུ་འགལ་གྱི་བུ་ཁྱོད་རང་གིས་བཤད་ཤོག་ཟེར་བཀའ་གནང་བ་ཡིན་དུས་ནི་ཁོ་རང་གིས་བཤད་པ་རེད་ཟེར། འཛམ་བུ་གླིང་འདི་ཆགས་ནས་རིང་པོ་མ་ལོན་པའི་ཚེ། འོད་གསལ་གྱི་ལྷ་ནས་ལྷ་ཡི་བུ་གཉིས་མར་བབས་ཏེ་འཛམ་བུ་གླིང་ལ། ད་མི་མར་བྱུང་སྟངས་ནི་མང་པོ་བཀོལ་བའི་རྒྱལ་པོ་བྱུང་སྟངས་ནི་བྱས་ནས་མང་པོ་བཀོལ་བའི་རྒྱལ་པོ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ། བཞི་དང་ལྔ་ལ་སོགས་པ་ནི་ཚེ་ལོ་དཔག་མེད་ནས་ཚེ་ལོ་100་པའི་བར་གྱི་མར་རྒྱལ་རྒྱུད་དེ་བཤད་ནས་དེ་ཤཱཀྱ་གི་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་གི་ཚོ་གི་རུས་རྒྱུད་དེ་མར་བཤད་ཡོང་རེད་བ། ད་དེ་འཛམ་བུ་གླིང་གི་རྒྱལ་པོ་གི་རྒྱུད་པ་འདྲ་བོ་དང་རྒྱལ་པོ་ཆེ་ཤོས་ཀྱི་རྒྱུད་འཛིན་འདྲ་བོ་གང་ལྟར་མང་པོ་བཀོལ་བའི་རྒྱལ་པོ་གི་གདུང་རྒྱུད་ཡིན་པ་དེ་ད་བཤད་དེ་ཡོད་རེད། ད་དེ་སྐོར་བ་ཟུར་དུ་རེད་དེ་གང་ལྟར་འགྲོ་བ་མི་ཡི་ཐོག་མར་བྱུང་སྟངས་དང་འཛམ་བུ་གླིང་འདི་ལ་བཅུད་ཀྱི་འགྲོ་བ་བྱུང་སྟངས་འདི་ད་མགོ་དེ་ནས་བཙུགས་ནས་གླེང་གཞི་འདྲ་དེ་ཆགས་ཡོད་རེད་བ། ད་དེ་ནས་ཕར་རྒྱས་པར་བཤད་ཡོང་དུས། འཛམ་བུ་གླིང་ལ་ལྷ་ཤེད་ཅན་དང་ཤེད་ལ་རོ་ཟེར་བ་གཉིས་བབས་ནས་དེ་ནས་འཛམ་བུ་གླིང་གི་འགྲོ་བ་བྱུང་། འཛམ་བུ་གླིང་གི་མི་བྱུང་སྟངས་གཅིག་པོ་བཤད་གི་ཡོད་མ་རེད། གཙོ་བོ་དེ་མི་བྱུང་སྟངས་བཤད་གི་ཡོད་རེད་དེ། དེ་ལ་བརྟེན་ནས་འཛམ་བུ་གླིང་གི་ནི་འགྲོ་བ་རིགས་དྲུག་ག་དེ་ནས་བྱུང་བསྡད་པའི་བཟོ་འདྲ་བཤད་གི་ཡོད་རེད་བ། ཡར་གི་འདོད་ལྷ་ནས་ཀྱི་མར་གི་དམྱལ་བ་གི་བར་དུ་ཕལ་ཆེར་ད་དེ་ལྷ་དེ་གཉིས་ཀྱི་དངོས་དང་བརྒྱུད་ནས་མར་ཡོང་བསྡད་པ་ཅིག་གི་འགྲེལ་བཤད་དེ་རྒྱག་གི་ཡོད་རྒྱུ་རེད་བསམ་འདུག་དེ་ག་ནང་བཞིན་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་ཚང་མ་ལ་ལྷ་གཉིས་གཉིས་གཉིས་བབས་ནས་བྱུང་བ་རེད། ད་ཁ་ཤས་ལ་དུ་རྫུན་བཤད་བྱེད་ཆོག་གི་ཡོད་རེད། དེ་ཡིན་ན་ཡང་གང་ལྟར་ལྷ་ནས་མར་ཡོང་ནས་གླིང་གཞན་པ་དེ་གའི་ལ་མི་ལབ་གི་ཡོད་མེད་མི་ཤེས་ད། ང་རང་ཚོ་གི་མི་ཟེར་ལབ་བསྡད་པ་རེད་བ་མ་གཏོགས་ཀྱི། མི་ཟེར་མ་ལབ་ན་ཅི་ལབ། ལྷ་ནི་ལབ་ཡ་མེད་དུས་ད་དེ་འདྲའི་འདྲ་བོ་ཅིག་རེད། ད་ནང་པ་གི་ལྷ་ལས་བྱུང་བ་རེད་ཟེར་ཡོང་དུས། ལྷ་གཉིས་མར་བབས་ནས་ཁོ་རང་གཉིས་འཛམ་བུ་གླིང་འདི་མེ་ཏོག་གི་ལྡུམ་ར་འདྲ་བོ་ཅིག་ཆགས་བསྡད་པའི་གནས་སྐབས་སུ། མི་མེད་ལུང་སྟོང་ཡིན་པའི་གནས་སྐབས་སུ། ཁོ་རང་གཉིས་བསྡད་ཡོད་རྒྱུ་རེད་བ། ད་སྐབས་དེ་དུས་ཁོ་རང་གཉིས་རྫུ་འཕྲུལ་དང་འོད་དང་ཅིག་མང་པོ་ཞིག་ཡོད་རེད་ཟེར་གི་ཡོད་རེད་བ། ཏིང་ངེ་འཛིན་གྱི་ཟས་ཟ། ཞེ་སྡང་གི་ཟས་ཟ་མི་དགོས་དེ་འདྲ་གི། ད་ལོ་ཧ་ཅང་གི་མང་པོ་གི་རྗེས་སུ། རྫུ་འཕྲུལ་དང་འོད་དང་དེ་གི་ཉམས་འགྲོ་གི་ཡོད་རེད་ཟེར། ག་རེ་ཟེར་ན། མཚམས་མཚམས་ཟས་དེ་འདྲ་ཟ་གི་ཡོད་རེད་ཟེར། ཟས་རགས་པ་ས་ག་ནས་ཡར་སྐྱེས་བསྡད་མཁན་ཤིང་སྡོང་འདྲ་བ། སྙིང་རྗེ་མོ་མཐོང་ཟ་སྙིང་བྲོ་བ་འདྲ་མཐོང་དུས་དེ་ཟ་ཤོར་གི་ཡོད་རྒྱུ་རེད་བ། དེ་ཟོས་པ་ལ་བརྟེན་ནས་རྫུ་འཕྲུལ་དང་འོད་དང་ག་ལེ་ག་ལེ་མར་ཉམས་ནས། ད་གང་ལྟར་ཐོག་མའི་གི་ལྷ་ཟེར་ན་རེད། མི་ཟེར་ན་རེད། དེ་གི་རྫུན་བཤད་ཡིན་ཟེར་གི་ཡོད་རེད། འཛམ་བུ་གླིང་འདི། དེ་ནས་གང་ལ་གང་འཚམ་གྱི་མཐུ་དང་རྫུ་འཕྲུལ་ཚང་མ་མར་ཉམས། ས་ལས་སྐྱེས་པའི་ཟས་མ་ཟ་ན་འཚོ་མི་ཐུབ་པའི་ཆ། ཟས་རགས་པ་དེ་ཚོ་ཟ་ཡོང་དུས་དེའི་གི་དབང་གིས་ཨ་ནི་ལུས་ལ་ཡིན་ན་འོད་ཉམས་འགྲོ་བ་དང་། ཕོ་མོ་གི་མཚན་མ་དོད་ཡོང་ཡ་ལ་སོགས་པ། དེ་འདྲ་གི་འགྱུར་བ་མང་པོ་ཞེ་པོ་ཐེབས་པ་རེད། དེ་ནས་རིམ་པ་རིམ་པ་གི་ཕོ་མོ་གི་དབྱེ་བ་ཕྱེ་བ་དང་ཕོ་མོ་གི་དབྱེ་བ་ཕྱེ་བའི་རྗེས་སུ་ད་ཕོ་མོ་གི་བར་གྱི་བརྩེ་དུང་དང་དེ་འདྲ་གི་ཐོག་ནས་ཨ་ནི་མངལ་སྐྱེས་ཀྱི་འགོ་བཙུགས་ནས། དེ་འདྲའི་གི་སྐབས་སུ་ད་སྤྱིར་བཏང་གི་ཟས་ཡིན་གྱི་མིན་འདུག་ཟེར་གྱི་ཤེས་དགོས། དེ་ངས་ཁ་སང་འདི་ནས་བཤད་སྟངས་ཡིན་པ་དེ་ཡང་བསྐྱར་ཤེས་ནས་དགོས་ཟེར་གྱི་མི་འདུག་བསམ་སོང་། ཁོ་རང་ཚོ་གི་མིང་དེ་ཡང་མ་འདྲ་མ་འདྲ་མ་འདྲ་བ་མང་པོ་ཅིག་འགྱུར་བ་ཐེབས་ཡོད་རེད་བ། ཚུར་ཤོག་ཟེར་བའི་བཟོ་འདྲ་བོ། སྐབས་དེ་དུས་མི་ཟེར་ལབ་གི་ཡོད་མ་རེད། འགྲོ་བ་སེམས་ཅན་ཟེར་མིང་ཡོད་མ་རེད། ཨོ་རེད། དང་པོ་དེ་ལ་ལྷ་དེ་ཚོ་མ་ད་རྫུ་འཕྲུལ་དང་སྟོབས་ཉམས་ནས་མི་གི་བཟོ་ལྟ་འདྲ་དོད་པའི་རྗེས་སུ་ཐོག་མར་གྱི་མིང་དེ་སེམས་ཅན་ཟེར་ལབ་གི་རེད་ཟེར་གི་འདུག་ཁོ་ཚོ་ལ། དེ་ནས་མིང་ཁོ་ཚོ་ལ་ཚུར་ཤོག་ཟེར་བཏགས་པ་རེད་ཟེར། ཁ་ལག་ཉོ་ནས་འགྲོ་བསྡད་པའི་སྐབས་སུ་སུས་ཁ་ལག་རྙེད་པ་ཡིན་ན་ཚུར་ཤོག་ཟེར་འབོད་བརྡ་བཏང་ནས་འབོད་རེས་བྱས་པ་ཡིན་ཙང་མི་ཚོས་ཚུར་ཤོག་ཟེར་ཐོགས་པ་རེད་ཟེར་གྱི། དེ་འདྲ་བོ་ཞེ་དྲག་ཡོད་རེད། སྔོན་མ་ང་ཚོ་བོད་ནས་བལ་ཡུལ་ལ་ཡོང་དུས། བལ་ཡུལ་གྱི་ས་ཆ་ཆུང་ཆུང་ལུང་པ་ཆུང་ཆུང་ད་ཞེ་པོ་ས་རོང་མཐའ་འཁོབ་དེ་ནས་མར་ཡོང་དགོས་རེད་བ། གོམ་པ་རྒྱབ་ཡོང་དུས་གྲོང་པ་འདྲ་མི་ཚང་འདྲ་ཡོད་ན་གཅིག་བཙོང་རོགས་གཉིས་བཙོང་རོགས་ཟེར་ནས་ད་འཚང་ཁ་རྒྱབ། ཡང་ཁྲིད་དུ་རྒྱ་འདྲ་གི་ཉོ་ཆ་འདྲ་རྒྱབ་བསྡད་ཀྱི་ཡོད་རེད་བ། ཁོ་ཚོས་ང་ཚོ་གི་མིང་དེ་དེ་འདྲ་ཡག་པོ་ཤེས་མི་འདུག་དེ་ག་ལབ་ཀྱི་འདུག་ཟེར་དུས་ང་ཚོའི་མིང་དེ་ཨ་རེད་ཤག་ཨ། ང་ཚོ་མི་གི་གཅིག་གིས་གཅིག་སྐད་ཆ་བཤད་དུས་ཨ་དེ་མང་པོ་ཞིག་ལབ་ཡོད་རེད་བ། ཨ་ག་རེ་ཟེར་ཨ། གཅིག་སྐད་ཆ་གཅིག་བཤད་ན་ཨ་ཟེར། ཁ་ཤས་དུ་ཅ་ལག་ཤོར་ནས་སྐད་ཆ་གོ་ན་མ་གོ་ན་མི་གཅིག་གིས་སྐད་ཆ་ཚིག་རེ་རེ་ལབ་པ་དང་ཨ་རེ་རེ་ལབ་ཡས་དེ་ལབ་དགོས་མཁན་མི་དེ་འདྲ་ཡོད་རེད་བ། ཨ་མང་པོ་ལབ་འདུག་དུས་ཁོ་ཚོ་དེ་དོ་སྣང་ཡོང་དགོས་ཟེར་བ། དེ་ག་རེ་ཡིན་ན་བསམ་ཙང་འདྲ་བ་ཅིག་ང་ཚོ་སླེབས་འོང་དུས་ཁོ་ཚོ་སྤུག་དེ་ག་ཨ་སླེབས་སོང་ཨ་སླེབས་སོང་ལབ་ནས་ཁོ་རང་ཚོ་སྐད་ཐོན་དེ་ང་ཡ་མཚན་པོ་འདྲ་བྱུང་བྱས་ཙང་། ཨ་ནི་ཁོ་རང་ཚོ་དེ་དུས་སྐད་ཆ་མང་པོ་བཤད་ཡག་གི་ཐ་སྙད་དང་ཞེ་དྲག་ཆོས་དང་ཆབ་སྲིད་ནི་སྐད་ཡོད་རྒྱུ་མ་རེད། ད་ཐ་སྙད་ཁ་ཤས་ཅིག་ཡོད་པའི་ནང་ལོགས་ནས་ཚུར་ཤོག་དེ་མང་པོ་ལབ་བསྡད་པ་ཡིན་ན་མིང་དེ་དེ་ཐོགས་འགྲོ་ཡག་གི་དེ་གི་རང་བཞིན་འདྲ་བོ་དེ་འདུག་བསམ་གི་འདུག་དེ་ནས་རྗེས་སུ་དཀའ་ངལ་འཕྲད། ཁ་ལག་མ་རག་དེ་འདྲ་བྱས་ནས་སྡུག་བསྔལ་མང་པོ་མྱངས་ནས་སྨྲེ་སྔགས་འདོན་པའི་མང་པོ་བཏོན་པ་ཡིན་ཙང་ནི་སྨྲེ་སྔགས་ཀྱིས་ཟེར་བའི་བཟོ་འདྲ་བོ་དང་། དེ་ནས་ཟས་མ་རྨོས་པའི་ལོ་ཏོག་དང་ཏཱ་ལའི་རྒྱལ་མངར་ཟེར་དེ་ཚོ་མང་པོ་ཟོས་པའི་རྒྱུ་མཚན་གྱིས་ཡང་ཟས་ཀྱི་མིང་གང་ཟག་ལ་ཐོགས་ནས་ཏཱ་ལའི་རྒྱལ་མངར་ཟེར་བའི་བཟོ་འདྲ། ད་དེ་འདྲའི་གི་མིང་མང་པོ་ཅིག་མ་ཐོགས་ནས་མི་ཟེར་མ་ཐོགས་པའི་སྔོན་ལ་དེ་འདྲའི་མིང་འདྲ་བོ་དེ་དྲུག་ཙམ་གྱི་བརྗེ་མོ་བརྗེ་བ་རེད་ཟེར་གྱི་ཡོད་རེད། མིང་དྲུག་བརྗེ་མོ་བརྗེ་བའི་བརྒྱུད་རིམ་དེ་ཤེས་ཡོང་དུས་དེ་མི་གི་གཟུགས་དབྱིབས་ཀྱི་འགྱུར་རིམ་དེ་ཤེས་དགོས་རེད། གཟུགས་པོ་དེ་འགྱུར་བ་ཐེབས། དེ་ཐེབས་སྟངས་དེ་ཡང་ཁ་ཟས་ལ་བརྟེན་ནས་གཟུགས་པོ་དེ་འགྱུར་བ་ཐེབས་བསྡད་པའི་བརྒྱུད་རིམ་དེ་མ་དེ་ཤེས་ཡོང་དུས་ཚན་རིག་པས་ཅིག་དེང་སང་ཅིག་ཤེས་ཀྱི་ཡོད་རེད་བ། དེ་འདྲ་བོ་ཅིག་ཤེས་བསྡད་ཀྱི་ཡོད་རེད་ནང་པ་གིས། ད་མི་གི་བྱུང་སྟངས་འདི་རེད་སོང་བ། ད་ནི་མི་དེ་ཚོ་གིས་བསོད་ནམས་བསགས་དགེ་བ་བྱས་པ་ཡིན་ན་ཨ་ནི་ཡར་ལྷ་ལ་སྐྱེ་འགྲོ་བ་ཡིན་ཚར་དུས་འདོད་ལྷ་དེ་ཚོ་ཆགས། སྡིག་པ་ཚབས་ཆེན་བསགས་པ་དེ་ཚོ་དེ་དམྱལ་བ་ལ་མར་སྐྱེ་འགྲོ་བ་ཡིན་ཙང་ཨ་ནི་འཛམ་བུ་གླིང་འདི་གི་དམྱལ་བ་དེ་ཆགས། ཡང་འཛམ་གླིང་གཞན་དག་གཞན་དག་གི་དམྱལ་བ་དེ་ཡོད་རེད་བ་ཁོ། འཛམ་བུ་གླིང་འདི་དང་འཇིག་རྟེན་འདི་གི་དབང་དུ་བྱས་ཏེ་དམྱལ་བ་དེ་མི་གི་རྗེས་སུ་བྱུང་བ་རེད་བ། དེ་ག་ནང་བཞིན་སེར་སྣ་ཅན་དེ་ཚོ་དེ་ཤི་ནས་དེ་ཆགས་ཡི་དྭགས། དེ་ནས་དུད་འགྲོ་དེ་ཚོ་ཡིན་ན་ཡང་མི་དེ་ཚོ་སྤུ་གུ་སྐྱེས་ཡོང་དུས་ནི་མངལ་གྱི་ཁྲག་ཆུ་ནང་ལ་སོང་ནས་ཁྲག་གི་རྒྱུ་བྱས་ནས། ཚན་རིག་པས་ན་ཕྲ་ཕུང་དང་ཟེར་ཡོད་རེད་བ། ཁྲག་ནང་དེ་ཚོ་ལ་བརྟེན་ནས་རྒྱ་མཚོ་ནང་ལོགས་ལ་ཆུ་གནས་ཀྱི་སྲོག་ཆགས་ཉ་སྲིན་འབའ་འབུ་དེ་ཚོ་བྱུང་ནས་དེ་ཚོ་ལས་ད་དུད་འགྲོ་གི་རིགས་དེ་ཚོ་ཡང་བྱུང་བ་རེད་ཟེར་ནས། གང་ལྟར་ཡང་མཐར་གཏུགས་ཡོང་དུས་ཚང་མ་ཐོག་མའི་ལྷ་ཡི་བུ་གཉིས་དང་དེ་ནས་མི་དང་མི་ལས་དངོས་དང་བརྒྱུད་ནས་འགྲོ་བ་རིགས་དྲུག་གི་སེམས་ཅན་འཛམ་བུ་གླིང་འདི་གི་དབང་དུ་བྱས་པའི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དེ་འདྲ་ཅིག་བྱུང་བ་རེད་ཟེར། ད་ནང་པ་གི་སྐྱེ་སྟངས་དེ་འདྲའི་འདྲ་བ་ཅིག་རེད་བསམ་གི་འདུག་ད་ཤོག་ཤོག་ཅིག་དེ་ནས་བོད་ཀྱི་རུས་རྒྱུད་དང་མི་རྒྱུད་མཆེད་ཚུལ་ཤེས་མཁན་གྱི་ད་ལོ་རྒྱུས་རྙིང་པ་འོ་ན་མི་འདྲ་ཆགས་ཟེར་དེ་གི་ནང་ལོགས་ལ་བཅུད་ཀྱི་སེམས་ཅན་ཡང་འགྲོ་བ་བྱུང་སྟངས་འདི་བཤད་ཡོང་དུས། ད་དང་པོ་སྣོད་ཀྱི་འཇིག་རྟེན་ཚུར་ཆགས་ནས་རྒྱ་མཚོ་བར་ལ་ཁ་སང་བཤད་ཡོད་རེད་བ། རྒྱ་མཚོ་དེ་འདྲའི་གི་སྐབས་སུ་རྒྱ་མཚོ་དེ་གི་ནང་ལོགས་ལ་སྒོ་ང་དཀར་ནག་ཁྲ་གསུམ་བྱུང་བ་རེད་ཟེར། སྒོ་ང་དཀར་པོ་ལས་ལྷ་དང་ནག་པོ་ལས་འདྲེ་དང་ཁྲ་བོ་ལས་སྲིད་པ་ཡེ་སྨོན་རྒྱལ་པོ། ད་དེ་ནས་ཀླུ་དང་མི་ལ་སོགས་པ་དུ་མ་ནི་བྱུང་བ་རེད་ཟེར་ནས། བསྐལ་པ་ཡར་ཆགས་ནས་རྒྱ་མཚོ་ཆེན་པོའི་གནས་སྐབས་སུ། སྒོ་ང་ལས་བྱུང་བ་ཅིག་བཤད་བསྡད་ཀྱི་འདུག་ཨ། ད་སྒོ་ང་དེ་ཡོང་སྟངས་དེ་ཡང་གཡུང་དྲུང་བོན་གྱི་བསྟན་བཅོས་མིན་འགྲོ་བསམ་གྱི་འདུག་མིང་སྲིང་ལྷ་མདོ་ཟེར་ཆོས་རེད། དེའི་གི་ནང་ལོགས་ལ་ཅིག་བཤད་ཡོད་རེད། དེ་ཡང་གོ་བདེ་བོ་འདྲ་ཅིག་ཡོད་རེད། སྒོ་ང་དེ་ག་འདྲ་ཅིག་ཡོང་རེད་ཟེར་ན། རྒྱ་མཚོ་དེའི་ནང་ལོགས་ལ་ནི་བྲག་རི་དེ་འདྲ་ཡང་ཡོད་རེད་ཟེར། བྱས་ཙང་ཁྱོད་ཀྱི་བག་ལེབ་དེ་བྲག་ལ་བརྒྱབ་ཡོང་དུས་ཁོ་ལྦུ་བ་མང་པོ་སོབ་ཡོང་གི་རེད་བ། རྒྱ་མཚོ་ཁོ་རང་རང་མཐོ་ས་གས་མེད་པ་ཡིན་ན་ལྦུ་བ་ཞེ་དྲག་ཡོང་ཡ་ཡོད་མ་རེད། བག་ལེབ་ཡོང་བ་ཡིན་ན་ཡང་། བག་ལེབ་དེ་མཐོ་ས་བྲག་དང་དེ་འདྲ་ལ་བརྒྱབ་པ་ཡིན་ན་དེ་ལྦུ་བ་སོབ་ཡོང་གི་རེད་བ། བྱས་ཙང་བྲག་ལ་བརྡབ་བསྡད་པ་ཡིན་ཙང་ཨ་ནི་ལྦུ་བ་དང་དེ་ལས་སྒོ་ང་དེ་བྱུང་བ་རེད་ཟེར་གི་འདུག་བ། ང་ཚོ་འོ་མ་དཀྲོག་པའི་སྐབས་སུ་འོ་མ་དཀྲོག་པ་ཡིན་ན་ཁོ་ལྦུ་བ་སོབ་གི་རེད་བ། ཡར་བཞག་པ་ཡིན་ན་གས་ཡོད་མ་རེད། ཨ་ནི་མུ་མཐུད་ནས་དཀྲོག་པ་ཡིན་ན་ལྦུ་བ་དང་མཉམ་དུ་ལ་མར་ཟེར་དུས་རི་རི་ཀ་ཀ་སྙིང་རྗེ་མོ་ཞེ་པོ་དེ་འདྲ་ཡོང་ཡ་ཡོད་རེད་བ། ད་དེའི་བཟོ་འདྲ་ཅིག་དགོངས་པ་བཞེས་ནས། དེ་འདྲའི་བྱས་ནས་ད་གང་ལྟར་སྒོ་ང་དེ་ལས་འགྲོ་བ་རིགས་དྲུག་པ་ཚང་མ་དེ་བྱུང་བ་རེད། དེ་བཤད་སྟངས་རང་གཅིག་རེད་འདུག་བ། ལྷ་མར་བབས་ནས་བྱུང་བ་རེད། དང་པོ་རྫུན་བཤད་རེད་ཟེར་དེ་སྐད་ཆ་དེ་ཡོད་མ་རེད་བ། ད་འོ་ན་མི་ག་རེ་ཟེར་རེད། གླང་གི་པགས་དུ་ཟེར་རེད་ལས་དེ་འདྲ་བོ་ཅིག་བཤད་གི་ཡོད་རེད། དེ་ཏོག་ཙམ་མ་འདྲ་བ་ཡོད་རེད། ད་ལྟ་གང་དེ་གཉིས་ཀྱིས་ག་རེ་བཤད་གི་ཡོད་ཟེར་ན། སྒོ་ང་དེ་ཡོང་ས་དེ་རྒྱ་མཚོ་ནས་ཡོང་བ་རེད་ཟེར་ཡོང་དུས། སྒོ་ང་དེ་མ་ཆགས་སྔོན་ནས་རྒྱ་མཚོ་ཡོད་པ། སྣོད་ཀྱི་འཇིག་རྟེན་ཅིག་ཡོད་པ་དེ་གསལ་གི་འདུག་བ། གླང་གི་པགས་དུ་ཟེར་རུ་གི་ནང་ལོགས་ལ་བཅུད་ཀྱི་སེམས་ཅན་བྱུང་སྟངས་འདི་བཤད་ཡོང་དུས། དང་པོ་རྒྱ་མཚོ་དང་གེ་གེ་མེད་པ། སྣོད་ཀྱི་འཇིག་རྟེན་ཡང་མེད་པའི་གནས་སྐབས་སུ། ཐོག་མར་དེ་ལྟར་སྒོ་ང་ཅིག་བྱུང་ཡོད་པ་འདྲ་བོ་ཅིག་དེ་འདྲ་ཅིག་བཤད་ཡོང་གི་རེད། སྒོ་ང་དེ་ལས་ནི་ཕྱི་གི་སྣོད་དང་ནང་བཅུད་གཉིས་ཀ་དེ་མཉམ་དུ་བྱུང་བསྡད་པ་འདྲ་བོ་ཅིག་གང་ལྟར་སྒོ་ང་དེ་ཆ་འདྲ་མང་པོ་ཅིག་ཕྱེ་ནས་དེ་ལས་སྣོད་དང་བཅུད་ཀྱི་ཚང་མ་བོ་དེ་སྒོ་ང་གཅིག་ལས་དུས་མཉམ་འདྲ་བོ་ཅིག་བྱུང་བ་འདྲ་བོ་བཟོ་འདྲ་ཅིག་དེ་འདྲའི་ཅིག་བཤད་ཡོང་གི་ཡོད་རེད། ད་དེ་ཡང་བཤད་སྟངས་མ་འདྲ་བ་གཅིག་རེད། ཨ་ནི་བྱེ་བྲག་ཏུ་ཁོ་ཚོ་གི་སྒོ་ང་གཅིག་ནང་ལོགས་ནས་ཐོག་མར་མི་འདི་འདྲས་བྱུང་། ལྷ་འདི་འདྲས་བྱུང་། ལྷ་མོ་འདི་འདྲས་བྱུང་། ཡང་ན་ཕོ་འདི་འདྲས་བྱུང་། མོ་འདི་འདྲས་བྱུང་། དེ་ལས་བུ་དེ་ག་ཚོད། དེ་ལས་རྒྱུད་པ་བརྒྱད་ནས་9་ནས་10་ནས་10་ལ་18་ནས་བྱས། ད་མ་ཞིབ་ཕྲ་ཡོད་རེད། དེ་ཚོ་ང་ཚོ་ཤེས་མི་དགོས་པ་བྱས། གང་ལྟར་ཐོག་མར་གཞུང་ཁོངས་ནང་བཤད་སྟངས་འདྲ་བོ་དེ་འདྲའི་མ་འདྲ་བ་ཡོད་རེད་བ། དེ་ནས་བཅུད་ཀྱི་འགྲོ་བ་བྱུང་སྟངས་བཤད་ལུགས་བཤད་སྟངས་མ་འདྲ་བ་ལུགས་གྲུབ་མཐའ་འདྲ་ཆེན་པོ་བཞི་ཡོད་རེད་ཟེར་གྱི་ཡོད་རེད། སེམས་ཅན་གྱི་ཁོག་པའི་ལུགས་ཟེར་གཅིག་ཡོད་རེད་ཟེར། དེ་ནས་མགོ་ལྡོམ་བདེ་ཆེན་གྱི་ལུགས་ཟེར་གཅིག་མི་རབས་ཤིང་རྩིས་ལུགས་ཟེར་གཅིག་སྟོང་སྡེ་མི་ཡི་འབྱུང་སྲིད་ཀྱི་ལུགས་ཟེར་གཅིག་གི་ལུགས་ཆེན་པོ་བཞི། དེ་ཚོ་རེ་རེ་ནས་བཅུད་ཀྱི་འགྲོ་བ། ལྷག་པར་དུ་འགྲོ་བ་མི་སོགས་ཟེར་བ་དེ་ག་ནས་བྱུང་ཡོད་པ། ག་འདྲས་ཟེར་ནས་མར་ཆད་ཡོད་པ། དེ་གས་དེ་ཤེས་ཀྱི་ཡོད་རེད། ད་བཤད་སྟངས་མ་འདྲ་བ་ཆེ་གཅིག་བཞི་དེ་བཞི་དེ་རེད་ཟེར། དེ་བཞི་གི་གོ་དོན་དེ་ཁ་སང་ངས་རོབ་ཙམ་ཅིག་ཞུས་ནས་ཚུར་བཀྲལ་བཅུག་ནས་འདི་ནས་ཕུལ་ཡོད་པ་དེ་རེད། ཡང་བསྐྱར་བསྐྱར་ལྡབ་ཅིག་བཤད་ནས་མི་དགོས་པ་བྱས་ཏེ་ཉོབ་ཏོ་འདྲ་བོ་ཆགས་ས་རེད་བསམ་གི་འདུག་དེའི་སྐོར་དེ་གཟིགས་འདོད་པ་ཡིན་ན། དེ་ནི་ཟེར་དགོས་རེད། ད་ཁོ་རྗེས་ཤུལ་དུ་ལ་དྭགས་རྒྱལ་རབས་ནས་ཡོད་རེད་བ། ལ་དྭགས་རྒྱལ་རབས་ཀྱི་ནང་ལོགས་ལ་ནི་དེ་ཚོ་ཞེ་དྲག་དྲངས་ཡོང་གི་རེད། ཕལ་ཆེར་ལ་དྭགས་རྒྱལ་རབས་དེ་ཡོབ་སེ་རྒན་གྱིས་བརྩམས་པའི་ལ་དྭགས་རྒྱལ་རབས་ཀྱི་དེའི་ནང་ལ་མང་འདུག་བསམས་སོང་། དེ་ནས་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་གིས་བརྩམས་པའི་ལ་དྭགས་ཁུལ་གྱི་རྒྱལ་རབས།